གཉིད་དུ་ཡུར་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་འཕྱོང་རྒྱས་བང་སོ། འཕྱོང་རྒྱས་བང་སོ་ནི་བོད་ཀྱི་ལོ་རྒྱུས་ཀྱི་གནའ་ཤུལ་གལ་ཆེན་ཞིག་ཡིན། དེང་རབས་ལྷོ་ཁ་ལ་སོང་ན་འཕྱོང་རྒྱས་བང་སོ་ལ་མ་མཇལ་ན་ངེས་པར་འགྱོད་དགོས་པ་ཞིག་ཏུ་སྣང་། བདག་ཀྱང་མེས་པོ་ལ་དུང་བའི་སེམས། ལོ་རྒྱུས་ལ་དགའ་བའི་རྐྱེན་གྱིས་འཕྱོང་རྒྱས་བང་སོ་ལ་མཇལ་དུ་ཕྱིན་པ་ཡིན། འཕྱོང་རྒྱས་བང་སོ་ནི་འཕྱོང་རྒྱས་རྫོང་གི་ལྷོ་ངོས་སྤྱི་ལེ་2་ཙམ་གྱི་ས་ན་ཡོད། སྔོན་ཡུལ་དེའི་ལྷོ་ངོས་ཀྱི་ཆུ་མགོ་ནོར་བུ་རི་ནས་སྲོང་བཙན་གྱིས་ནོར་འཕྱོང་ཁྲི་གང་བ་ཞིག་གཏེར་ནས་བཞེངས་པས་འཕྱོང་རྒྱས་ཞེས་པ་དེ་ལྟར་ཐོགས། དེ་བས་བཙན་པོའི་བང་སོ་ས་འདིར་བསྐྲུན་པའི་དམིགས་ཡུལ་ཡང་ལམ་ཙམ་ཤེས་ཐུབ་པ་རེད། བང་སོ་དེ་རྣམས་མུ་ར་རིའི་འདབས་སུ་ཡོད་ཅིང་། མུ་ར་རིའི་གཡས་ཀྱི་ལུང་བ་ལ་དོན་མཁར་ཟེར་ཞིང་། གཡོན་དུ་འཕྱོང་རྒྱས་ལུང་བ་ཡོད། དོན་མཁར་དང་མུ་ར་རིའི་འདབས་བཅས་སུ་བསྡོམས་པས་རྒྱལ་པོ་དང་བཙུན་མོ་སྲས་བཅས་ཀྱི་བང་སོ་23་ཡོད་ཟེར། སྲོང་བཙན་བང་སོའི་སྟེང་དུ་ལྷ་ཁང་ཞིག་བཞེངས་འདུག། མྱང་སྨད་ལུང་བས་ཕྱག་བཏབ་གནང་བའི་ལྷ་ཁང་རིག་གསར་གྱིས་རྩ་མེད་དུ་བཏང་ན་ཡང་། ད་ལྟ་དེའི་ཚབ་བཞེངས་ནས་ཆོས་རྒྱལ་དང་། རྒྱ་བཟའ། བལ་བཟའ། མགར་བློན། ཐོན་མི་སོགས་ཀྱི་སྐུ་བརྙན་བཞེངས་ཡོད། སྲོང་བཙན་གྱི་བང་སོ་འདི་ལ་བང་སོ་དམར་བོ་ཞེས་ཀྱང་འབོད། བང་སོ་འདི་དག་གི་སྐོར་སྔོན་གྱི་ཡིག་ཚང་དག་ལས་གསལ་བོར་བཤད་ཡོད་དེ། ངས་བཀླགས་མྱོང་བ་ནི་ལྡེའུའི་ཆོས་འབྱུང་དུ་བཀོད་པའི་གསང་བ་ཡང་ཆུང་ལས་བྱུང་བའི་ཚིག་དེ་དག་དང་། འཇིགས་མེད་གླིང་པའི་གཏམ་ཚོགས་སུ་བཀོད་པའི་བློན་པོ་མགར་གྱི་ཡི་གེ་ཞེས་པ་དེ་གཉིས་ཡིན། ད་དུང་འཇིགས་མེད་གླིང་པའི་སྲོང་བཙན་བང་སོའི་དཀར་ཆག་བཀའ་ཐང་སྡེ་ལྔ་ལས་བྱུང་བའི་བང་སོའི་སྐོར་ཡིན། དེ་དག་ནི་ཤིན་ཏུ་གལ་ཆེ་སྟེ། བང་སོ་ལ་ཞིབ་འཇུག་བྱེད་མཁས་པ་དོན་ཆུ་སོགས་ལས་ཀྱང་དེ་ལས་བརྒལ་ཐབས་མེད་པ་རེད། བང་སོ་ཇི་ལྟར་བྱུང་བའི་སྐོར་ལ་གནམ་གྱི་ཁྲི་བདུན་ནི། གསང་བ་ཡང་ཆུང་ལས་དེ་ཡང་ཁྲི་བདུན་བང་སོ་གནམ་ལ་བཏབ། ལྷའི་ལས་ལ་རོ་མེད་འཇའ་ལྟར་ཡལ། ཞེས་དོན་ལ་དམུ་ཐག་ལ་འཇུས་ནས་སླར་གཤེགས་པའི་བང་སོ་མེད་ཟེར། གྲི་གུམ་བཙན་པོས་བློན་པོ་ལ་འཐབ་ནས་བཀྲོངས་པའི་བང་སོ་བྱུང་སྟེ། སྟེང་གཉིས་བང་སོ་རྫ་དང་གཡའ་ལ་བཏབ། ཅེས་རི་མཐོ་སར་བཏབ་པར་ངོམས་ཤིང་། བང་སོ་བརྩིགས་པའི་ལས་དཔོན་རི་ལས་སྐྱེས་ཡིན། འདི་ནི་རྒྱལ་པོའི་བང་སོ་ཐོག་མ་ཡིག་ཚང་ལས་དངོས་སུ་ཐོན་པ་ལས། དེ་སྔ་རོལ་དུ་བོད་ལ་བང་སོ་བརྩིགས་པའི་སྲོལ་མེད་པའི་དོན་གཏན་ནས་མ་ཡིན་ཏེ། ཉང་ཁྲིའི་བང་སོ་དང་ཆུ་གོང་གི་བང་སོ། ཁ་རབ་ཀྱི་བང་སོ་སོགས་གཉའ་ཁྲིའི་སྔོན་གྱི་བང་སོ་ཡིན་པ་བསྙོན་དུ་མེད་པས་སོ། དེ་ནས་རིམ་བཞིན་ལེགས་དྲུག་བང་སོ་སྤང་ཐང་མཚམས་སུ་བཏབ་ཅེས་དང་། སྡེ་བདུན་དུར་ས་ཆུ་བོ་གཞུང་ལ་བཏབ། བཙན་བདུན་བང་སོ་ངར་མ་ཐང་དུ་བཏབ། ཡུལ་གྱི་མིང་ནི་ཡར་ཀླུང་ངར་མ་ཐང་། དེ་ཡང་ཕུལ་མེད་ས་ཕུང་བཏབ་པ་འདྲ། ཞེས་གསུངས་ཤིང་། ཆུ་བོ་གཞུང་ལ་བཏབ་ཅེས་པ་ནི་ཆུ་འགྲམ་སར་བརྩིགས་པའི་དོན་དུ་གོ་དགོས་ཏེ། མགར་གྱི་དཀར་ཆག་ལས། སྡེ་བརྒྱད་བང་སོ་ཆུ་བོ་གཞུང་ལ་བརྩིགས། དེ་ཉིད་མཚོ་ལ་ཁ་བ་བབས་པ་ལྟར། ཞེས་བརྩིགས་པར་གསུངས་ཡོད་པས། དེང་གི་མཁས་པ་ལ་ལས་ཚོད་དཔག་གིས་མེར་བསྲེགས་པའི་ཐལ་བ་ཆུ་བོ་གཞུང་ལ་བཏབ་ཟེར་བ་ལྟར་མིན་པ་ཤེས། ཕུལ་མེད་ཅེས་པའི་དོན་ནི་ས་སྤུངས་བཞིན་དུ་བརྡལ་ཡོད་པའི་དོན་དུ་གོ་དགོས་ཤིང་། འདེབས་པའི་ཡུལ་ཡང་ཡར་ཀླུང་ཡིན་གསུངས། འོན་ཀྱང་མགར་གྱི་ཡི་གེ་ལས་བང་སོ་འདེབས་པའི་ས་ནི་རྗེ་འབངས་གཉིས་འཐབ་པའི་འཕྱོང་ཡུལ་དར་མོ་ཐང་ཞེས་པ་དེ་ཡིན་པར་གསུངས་ཡོད། ཁྲི་གཉན་ནས་བཟུང་དོན་མཁར་མདའ་རུ་བརྩིགས་པའི་སྲོལ་བྱུང་སྟེ། ཁྲི་གཉན་གཟུང་བཙན་དོན་མཁར་མདའ་རུ་བརྩིགས། དེ་ཡང་ཕུལ་མེད་གྲུ་བཞི་མི་ཤེས་སྐད། ཁྲི་གཉན་ལྡེ་རུ་བང་སོ་དོན་མཁར་མདའ། རྗེ་འབངས་གསུམ་ཁ་གསོན་པོར་བང་སོར་གཤེགས། སྟག་གི་གཉན་གཟིགས་དོན་མཁར་མདའ་རུ་བརྩིགས། དྲན་ནི་ཁྲི་གཉན་གོང་ངའི་གཡོན་ན་ཡོད། དེ་ཡན་ཕུལ་མེད་ས་ཕུང་བརྡལ་བ་འདྲ། དེ་ནས་ཕུལ་སྐྱིལ་བརྩིགས་པ་སོག་མཁར་ཡོད། དེའི་མིང་ནི་གོང་རི་སོག་ཁ་ཡིན། གནམ་རི་སྲོང་བཙན་དོ་མཁར་མདའ་རུ་བརྩིགས། དྲན་ནི་ཁྲི་གཉན་གཟུང་བཙན་གཡོན་ན་ཡོད། ཅེས་གསུངས། ལོ་རྒྱུས་ལས། སྲོང་བཙན་སྒམ་པོ་ཁྱུང་པོའི་མདའ་རུ་བརྩིགས། ཞེས་གསུངས་པ་ལྟར། ཁྱུང་པོའི་མདའ་རུ་བརྩིགས་པའི་བང་སོ་ལས་སྔ་བ་དང་ཆེ་བ་སྲོང་བཙན་གྱི་བང་སོ་ཡིན་ཏེ། དེའི་ཟུར་བཞི་ན་ནི་ལྷ་ཁང་བཞི་ཡོད་ཅིང་། མིང་ལ་སྨུག་རི་སྨུག་པོ་ཟེར། ཆེ་ཆུང་ཚད་ནི་དཔག་ཚད་མདའ་རྒྱང་གང་དང་། ཞེང་ཚད་ནི་མྱང་གི་རྡོ་རྒྱང་གང་ཡོད་གསུངས། དེ་ནས་བཟུང་ནང་པའི་ལུགས་ཀྱི་བང་སོ་གྲུ་བཞིར་བརྩིགས་པའི་སྲོལ་བྱུང་། དེ་ཡན་གྱི་བང་སོ་ནི་བོན་ལུགས་དང་འབྲེལ་བའི་བང་སོ་ཡིན་པར་གསུངས་ཤིང་། སྲོང་བཙན་གྱི་བང་སོ་རྒྱལ་བའི་ལུགས་ཀྱི་བང་སོ་ཡིན་པར་གསུངས་པས་ན། སྲོང་བཙན་གྱི་བང་སོ་བརྩིགས་སྟངས་འདི་རྒྱ་གར་དང་འབྲེལ་བ་ཡོད་པར་མངོན། ཡང་ལོ་རྒྱུས་ལས། གོང་སྲོང་གོང་བཙན་དོན་མཁར་མདའ་ན་ཡོད། དྲན་ནི་གནམ་རི་སྲོང་བཙན་གཡོན་ན་ཡོད། མིང་ནི་གོང་རི་གོང་ཆེ་ལགས་སོ་སྐད། ཅེས་གསུངས་པ་ལྟར། དེང་སང་ཡང་ངོས་འཛིན་ས་ཡོད། མང་སྲོང་དྲན་ནི་སྲོང་བཙན་གཡོན་ན་ཡོད། དེའི་མིང་ནི་ངོ་བཞིར་ཧལ་པོ་ལགས། འདུས་སྲོང་འཕྲུལ་རྒྱལ་མང་སྲོང་གཡོན་ན་ཡོད། དེའི་མིང་ནི་སེང་གེ་བརྩེགས་པ་ཅན། ཞེས་གསུངས། མེས་ཨག་ཚོམ་གྱི་བང་སོ་ནི་ལོ་རྒྱུས་ལས། ཨག་ཚོམ་བང་སོ་མུ་ར་རི་ལ་བརྩིགས། དྲན་ནི་འཕྲུལ་གྱི་རྒྱལ་པོ་གཡོན་ན་ཡོད། དེའི་མིང་ནི་ལྷ་རི་གཙུག་རྣམས་ལགས་སོ་སྐད། ཞེས་གསུངས་ཤིང་། མུ་ར་རིའི་མདུན་གྱི་ཆེས་མཐོ་ས་ན་ཡོད་དེ། བང་སོ་དག་ལས་ཤིན་ཏུ་ཆེ་བ་ཞིག་ཏུ་མངོན། ཁྲི་སྲོང་ལྡེ་བཙན་མུ་ར་རི་ལ་བརྩིགས། དྲན་ནི་ཡབ་ཀྱི་ལྟག་ན་འོལ་པ་སོང་། མ་གྲོངས་གོང་དུ་ཉིད་ཀྱིས་བརྩིགས་པའོ། མིང་ནི་འཕྲུལ་རི་གཙུག་རྣམས་བྱ་བ་ལགས། ཞེས་གསུངས་ཀྱང་། མུ་ར་རི་ན་མེད་པར་མུ་ལ་རི་རྒྱུད་སྟོད་མཁར་གྱི་འདབས་ཕྱེད་ཀྱི་གཡོན་ཟུར་ན་ཡོད། འཇིགས་མེད་གླིང་པའི་རྡོ་རིང་དེང་སང་མི་སྣང་བ་ཤིང་བའི་སྙེག་གི་ནུབ་ནས་ཆུར་མ་སོང་། གཏན་ཚིགས་སུ་མུ་ལ་རི་ཞེས་བྲིས་པ་ནི་རི་རྒྱུད་དེ་ག་ཡིན་པའི་དོན་གྱིས་ཐོབ་པ་ལ་བཏགས་པ་སྟེ། དོན་ལ་མི་འགྱུར་བའི་གཟེར་རྡོ་རིང་པོ་ཞེས་གསུངས། འོན་ཀྱང་སྟོད་མཁར་མདའ་ནི་མིག་གིས་བལྟས་ན་མཐོང་ས་ཞིག་ཏུ་ཡོད་མོད། དུས་ཚོད་ཀྱི་དབང་གིས་དེ་ལ་འགྲོ་མ་ཐུབ། བང་སོའི་ལོ་རྒྱུས་ལས། འཕྲུལ་ལྡེ་སྲོང་བཙན་འཕྲུལ་རྒྱལ་མདུན་ན་ཡོད། ཡུམ་གྱི་ཆབ་གང་དགོངས་པའི་ནང་གི་མཐོ། མིང་ནི་འཕྲུལ་ཆེན་བཞིར་བྱ་བ་ལགས། ཞེས་གསུངས་པ་ལྟར། ཁྲི་སྲོང་གི་བང་སོའི་མདུན་དུ་རྡོ་རིང་ཡོད་ཅིང་། དེའི་ཡི་གེ་ད་ལྟ་ཆ་ཚང་ཀློག་མི་ཐུབ་མོད། དུ་ཆུ་སོགས་ཀྱིས་ཕབ་པའི་ཡི་གེ་ཡོད་པས་གསལ་བོར་ཤེས་སོ། དར་མའི་གྲལ་ནི་འཕྲུལ་དང་རྒྱལ་ཆེན་བར། དེའི་མིང་ནི་བང་རིམ་འཁོར་ལོ་ཅན། འོད་སྲུང་གྲལ་ནི་འཕྲུལ་རྒྱལ་རྒྱབ་ན་ཡོད། དེ་ནི་སྐྱེས་བུ་ལྷ་རྟེན་བྱ་བ་ལགས། མི་ནེ་བཙན་པོ་ཨག་ཚོམ་གཡས་ངོས་མདུན། མིང་ནི་ལྷ་རི་ལྡིང་བུ་བྱ་བ་ལགས། རལ་བ་ཅན་ནི་དོན་འདིའི་གཡོན་ན་བཞུགས། མིང་ནི་ཁྲི་སྟག་དམངས་རི་ལགས་སོ་སྐད། ཅེས་བང་སོ་དག་གི་ངོས་འཛིན་གསུངས་ཡོད་མོད། ད་ལྟ་མང་པོ་ཞིག་ངོས་འཛིན་མི་ཐུབ། དེ་ལས་གཞན་ད་དུང་བཙུན་མོ་སྐོར་ཞིག་གི་བང་སོ་ཡང་གནས་དེར་ཡོད་པར་བཤད་དེ། ལོ་རྒྱུས་ལས། སྲིད་ཀྱི་མ་སྲིན་ཇོ་མོའི་བང་སོ་ནི། འོང་ཅུང་བང་སོ་དོན་འདིའི་གཡོན་ན་ཡོད། དེའི་རྩ་ན་མོང་བཟའ་ཁྲི་མོ་འབྲོང་སྙོལ་ཡོད། དེའི་རྩ་ན་རི་བོང་བཙན་མོ་མཚོ་ཡང་ཡོད། དེའི་རྩ་ན་མོན་བཟའ་མར་དཀར་ཡོད། ཚེ་སྤོང་འབྲི་མ་ཐོད་དཀར་ཡབ་ཀྱི་གཡས་ན་ཡོད། མིང་ནི་བང་སོ་གཡུལ་མོའི་བང་ཞེས་བྱ། མདོ་བཟའ་སྟོང་བཙན་འགྲོ་དཀར་ཡབ་ཀྱི་གཡོན། ཚེ་སྤོང་དམར་རྒྱལ་དོན་མཁར་ཤི་བྲ་རི། སྣ་ནམ་དབྱིབས་སྟེང་པ་ཡབ་སྲས་གཡོན་ཟུར་ན། འགྲོ་བཟའ་སྟོང་དཀར་ཞི་མོ་ལོན་ནི་སྲས་ཀྱི་གཡོན་ཟུར་ཕར་ཚད་ན། ཕྱི་མ་11་ལྡེའི་སྲས་སོ་སྐད། སྲིད་མ་ཟིན་པའི་ཇོ་མོ་བརྒྱད་ལ། ལྗང་མོ་ཁྲི་བཙུན་གཉེན་སྟེང་གཉེན་མ་ལོད། འབྲོ་བཟའ་མ་ཁང་སང་མ་ལོད། ཚེ་སྤོང་བཟའ་ཁྲི་མ་གོང་རྒྱལ། འབྲོ་བཙུན་ཁྲི་མོ་ལགས། མཁར་ཆེན་བཟའ་མཚོ་རྒྱལ། ཞིང་གཤོང་བཟའ་སྔོ་བཞེར་ལུག་ཏུ་སྨན། ཁྱིམ་བཟའ་དང་བརྒྱད་བང་སོ་བརྩིགས་སོ། ཞེས་གསུངས་ཤིང་གང་དང་གང་ཡིན་པ་ངོས་མི་ཟིན་ཟེར། སྔོན་གྱི་བང་སོ་དེ་དག་ཇི་ལྟར་བརྩིགས་ཤིང་ནང་དུ་གང་འདྲ་བཞུགས་མིན་ཚོད་དཔག་བྱ་དཀའ་མོད། འོན་ཀྱང་། ལོ་རྒྱུས་སུ་བསྟན་ཡོད་པ་ནི། སྤུ་དེ་གོང་རྒྱུད་ནས་གླིང་དར་མའི་བར་གྱི་རྒྱལ་ཐོག་རིམ་པའི་པར་ལ་གསེར་གྱིས་བྱུགས་ཏེ། དངུལ་ལམ། རྡོ། རྫའི་སྒམ་མམ། ཀ་བར་བཅུག་བང་སོའི་ནང་དུ་རེའུ་མིག་དགུ་བའི་དབུས་ཀྱི་ཁྲི་ལ་བཞག་སྟེ། མཐའ་སྐོར་དུ་རྒྱལ་པོའི་དཀོན་ནོར་བཀང་ནས་བང་སོར་བཞུགས་པར་བཤད། སྲོང་བཙན་གྱི་བང་སོའི་སྐོར་ཞིབ་ཏུ་བཤད་པ་དཔྱད་གཞིའི་ཡིག་ཆ་རིན་ཐང་བྲལ་བ་ཞིག་རེད། དེ་ནི་མགར་གྱིས་བྲིས་པར་གྲགས་པའི་བང་སོའི་དཀར་ཆག་དང་རྒྱལ་པོའི་བཀའ་ཐང་ལས་ཀྱང་འབྱུང་སྟེ། སྲོང་བཙན་བང་སོ་དེའི་ནང་གི་ཆར་རྣམ་པ་ལྔར་བཀོད། སྒོ་ནུབ་ཕྱོགས་བལ་ཡུལ་དུ་བསྟན། པར་གསེར་གྱིས་བྱུགས་ནས་དངུལ་གྱི་ཀ་བར་བཅུག་ནས། རེའུ་མིག་དབུས་མར་ཁྲི་ལ་བཞུགས་ཤིང་། རྒྱལ་པོའི་དཀོར་ནོར་གང་ཡིན་སྤྱན་སྔར་སྤུངས། དར་ཟབ་བླ་བྲེ་གདུགས་དང་རྒྱལ་མཚན་བྲིས། རྒྱ་རིམ་པ་བདུན་འདེབས། དབུས་སུ་དམ་སྲི་མནན་ཏེ། དེའི་སྟེང་ཐུགས་རྗེ་ཆེན་པོའི་སྐུ་དང་། ཤར་ན་སྒྲོལ་མ། ལྷོ་ན་སྨན་བླ། ནུབ་ན་སངས་རྒྱས་དགའ་བོ། བྱང་ན་ཛམ་བྷ་ལ་བཅས་དེ་དག་སོ་སོར་ཡང་རང་རང་གི་འཁོར་གྱིས་བསྐོར་ཅིང་། ཙན་དན་སྦྲུལ་སྙིང་གི་དུག་གིས་ཀུན་ལ་ཁྱབ་པར་བྱས། ནོར་གྱི་ཆ་ལ་རྒྱལ་པོ་རང་གི་བང་མཛོད་ནས་བླངས་པའི་ཕྱི་རུའི་རྒྱལ་པོ་ཞེས་པ་ཁྲི་བརྒྱད་ཡོད་པ་ཞིག་དང་། གསེར་གྱི་མུ་ཏིག་གཟུགས། ཨུ་ཏྲ་ཡ་ནའི་ཁྲབ་བྱང་བུ་གསེར་ལས་གྲུབ་པ། ཆུ་མགོ་ནོར་བུ་རི་ནས་གཏེར་དུ་བཞེས་པའི་ནོར་བུ་ཁྱུང་ཁྲི་གང་བ་སོགས་མདོར་ན་ལྷ་ཀླུ་མི་ཡི་རིན་ཆེན་སྣ་ལྔ་དང་། འཛམ་གླིང་གི་ནོར་རྫས་ཐེངས་གསུམ་བསྡུས་ཞེས་ནོར་གྱིས་གཏམས། དེ་དུས་འདི་ཡི་སྟེང་ཁ་གཅོད་པའི་ཚེ། སྒོ་ཡི་ཐད་དུ་འཕྲུལ་གྱི་མི་ཆེན་བཞི་དང་། དེ་ཡི་གཡས་གཡོན་འཕྲུལ་འཁོར་དཔག་ཆེན་བཞི་དང་། གཞན་ཡང་འཇིགས་པའི་རྣམ་གྲངས་དུ་མ་ཡོད་པར་འཁོད། འདི་ནི་བང་སོ་སྲུང་བའི་འཕྲུལ་གྱི་ཐབས་ཤིག་ཡིན་པས་ད་བར་དུ་སུས་ཀྱང་གསལ་བོར་བཤད་མི་འདུག་བོད་བཙན་པོའི་བང་སོའི་ནང་དུ་རིན་པོ་ཆེ་མང་དུ་བཞུགས་པས། མཐུའི་རྐུན་མས་རྐུ་བ་སྲུང་བར་ནང་བློན་བསྐོས་ཡོད། ནང་བློན་དེ་དག་གིས་རྒྱལ་པོ་དང་ཤི་ན་མཉམ་ཤིའི་དམ་བཅའ་བྱས་ཡོད་པས། བཙན་པོ་འདས་རྗེས་གསོན་གྲས་ནས་བུད་དེ་བང་སོ་སྲུང་བར་འགྲོ་དགོས། རྒྱའི་ཐང་ཡིག་ཏུ་གསོན་པོར་དུར་དུ་བཅུག་ཟེར་བ་ནི་ཕལ་ཆེ་བས་གསོན་པོར་དུར་དུ་སྦས་ཏེ་བསད་པ་ལྟ་བུར་བསམ་པ་ཡང་བོད་ཀྱི་བང་སོ་སྲུང་བའི་སྲོལ་དེ་མ་ཤེས་པའི་རྟགས་ཡིན་ནོ། ནང་བློན་དེ་དག་གིས་གཤིན་པོའི་ཚུལ་བཟུང་སྟེ་པུར་གྱི་འབངས་བྱེད། རྒྱལ་རྒྱུད་གསོན་པོ་རྣམས་དང་མི་འཕྲད་ཅིང་། བང་སོ་མཆོད་པའི་དུས་མིན་པར་བང་སོའི་ཐོ་ཕྱི་རུ་འཁྱམས་ན། དུར་སྲུང་གཤིན་པོ་བཟུང་སྟེ། དུར་སྲུང་གིས་རེག་ཚེ་མི་ཁྱེར་མི་ཚུད་ཅིང་། གཤིན་པོའི་རྟགས་བཟུང་ནས་དུར་སྲུང་གི་བྲན་གཡོག་བྱེད། དམག་དང་ལས་ཀ་གང་ཡང་མི་འབབ་ཅིང་བང་སོ་ཁོ་ན་སྲུང་། སྒོ་ཕྱུགས་སོགས་དུར་སར་སླེབས་ཏེ་གཤིན་པོའི་མིང་ཆེན་ཚོས་བཟུང་སྟེ་ཤི་བའི་མཚན་མ་བཏབ་ན། དེ་དག་དུར་ས་རང་དུ་སྐྱེལ་བ་ལས་སུས་ཀྱང་བདག་འཛིན་བྱེད་སྲོལ་མེད། གལ་ཏེ་སྐབས་དེར་ཡིན་ན་ཁྱོད་བང་སོ་མཆོད་དུ་འགྲོ་འོས་པ་ལས་ལྟ་སྐོར་བྱེད་དུ་སོང་ན་ཚེ་གང་བོར་གསོན་གྲས་སུ་སླེབས་ཐུབ་མེད། ཁོ་ཚོས་མཆོད་པའི་དར་ཟབ་དང་གནག་ཕྱུགས་སོགས་ལ་སྤྱོད་ཅིང་འཚོ་བའི་ཐབས་སུ་ལོ་ཏོག་ཀྱང་འདེབས། བཙན་པོའི་སྐུ་གདུང་བང་སོར་སྐྱེལ་བའི་ཚེ་ན་རོལ་མོ་དྲངས་ཏེ་ཤིང་རྟར་དྲངས་ཏེ་བང་སོའི་ནང་དུ་བཞུགས་སུ་གསོལ། རྒྱའི་སྟབས་ཀྱིས་ནང་བློན་དག་ལ་གསུང་དུ་འཇུག་དེ་ཡང་མཐུའི་རྒྱལ་པོ་བཙན་པོའི་བང་སོ་ལ་རྐུ་བྱེད་པ་འགོག་པའི་ཆེད་ཡིན་པར་གསུངས། སྔོན་ཆད་བང་སོ་མཆོད་པའི་སྲོལ་རྒྱ་ཆེན་པོ་ཡོད་དེ། མཆོད་པའི་དུས་ནི་བཙན་པོ་གཤེགས་པའི་རྒྱལ་གྱི་ཉི་མ་སྟེ། རྒྱལ་པོ་འདས་པའི་དུས་དེར་ རྒྱལ་འབངས་རྗེ་བློན་འཁོར་དང་བཅས་པ་ཡིས་མཆོད་པའི་ལོངས་སྤྱོད་སྤྱན་གཟིགས་སྣ་ཚོགས་བཏགས་ནས་ལྷ་ཁང་ནང་དུ་བྱོན། མི་ཞིག་མངགས་ནས། སང་གི་ཉི་མར་བང་སོ་མཆོད་རྒྱུ་ཡིན་པས། ཁྱེད་གཤིན་པོ་དག་བྱེས་ཀྱི་ལུང་བར་སོང་ཞེས་བརྡ་གཏོང་། འཁོར་རྣམས་སོང་རྗེས་ཕུད་དང་ནོར། གོས་ལ་སོགས་པའི་བང་སོ་རྒྱས་པར་མཆོད། མཆོད་པ་ཚར་ནས་ལྷག་མ་ཤུལ་དུ་སྤུངས། གཤིན་པོ་ཤོག་ལ་དེ་སོ་ཞིག་ཅེས་བསྔོས་ནས་ཕྱི་མིག་ཀྱང་མི་ལྟ་བར་རང་གི་གནས་སུ་འགྲོ། བྱེས་ཀྱི་ལུང་བར་ཡོད་པའི་དུར་སྲུང་དག་ཡོང་ནས་ཕུད་དང་ལྷག་མའི་ཁ་ཟས་དག་ལ་རོལ། གོས་དང་ཕྱུགས་སོགས་ལ་སྤྱོད། བཟའ་བཏུང་མང་བོ་འབྱུང་བས་ནོར་གྱིས་མི་ཕོངས་ལ། འཚེ་བའི་དོགས་པ་ཡང་མེད་སྐད། རྒྱལ་པོ་གླང་དར་མ་འུ་དུམ་བཙན་པོ་བཀྲོངས་རྗེས། སྲས་འོད་སྲུང་དང་ཡུམ་བརྟན་གཉིས་ནང་མ་མཐུན་པར་དབུ་རུ་དང་གཡོ་རུ་བཟུང་སྟེ་འཁྲུགས། རྒྱལ་བློན་གྱི་སེལ་ཐབས་ལ་མ་དགའ་བས་བོད་ཡུལ་ཕལ་མོ་ཆེར་ནང་འཁྲུག་བྱུང་ཞིང་། དབུས་ཁོ་བཞེར་ལག་སྟེང་གིས་སྣེ་ཁྲིད་དེ་མདོ་སྨད་ནས་ཁེངས་ལོག་བྱུང་ཞིང་། རིམ་གྱིས་དབུ་རུ་སོགས་ནས་ཁེངས་ལོག་བྱུང་སྟེ་མཐོ་རིམ་མི་སྣ་མང་བོ་བསད། སྤྱི་ལོ་937ལོར་ཤུལ་བུ་སྟག་རྩེ་སོགས་མི་བཞིས་སྣེ་ཁྲིད་དེ་དོན་མཁར་མདའ་ཡི་བང་སོ་དང་། སེང་གེ་ཅན་གྱི་བང་སོ། ཁྲི་རྒྱལ་བང་སོ་སོགས་ཕལ་ཆེར་སྟེང་ནས་བྲོས་ཏེ་བགོ་བཤའ་བྱས། གཉགས་ཀྱི་དོན་མཁར་མདའ་དང་། ཚེ་སྤུངས་ཞང་གི་རྒྱལ་ཆེན། ཤུལ་པའི་སེང་གེ་ཅན། ཁྲི་རྒྱལ་གྲོང་ཆོས་རྣམས་ཀྱིས་བྲོས་ཤིང་། མདོ་ཕྱིར་སྙི་བའི་གྲུབ་འཕྲོ་ལས། སྲོང་བཙན་སྒྲོ་འདོགས་སོང་གིས་ཐོབ་སྟེ་ལུས་པར་བཤད། འོན་ཀྱང་། རྙིང་མའི་མཁས་པ་ཆེན་པོ་ཀུན་མཁྱེན་འཇིགས་མེད་གླིང་པས། བང་སོའི་དབྱིབས་ལ་ཆུ་བུར་གྱི་མིག་ལ་ལྟར་མི་མངོན་པའི་རླུང་སྤུ་གྲི་རགས་གཅོད་འཕྲུལ་གྱི་འཁོར་ལོའི་རྣོ་དབལ་དང་། གནོད་སྦྱིན་དཀར་པོའི་ཕྱོགས་ལ་དགའ་བ། མི་མ་ཡིན་ཚོགས་ཀྱིས་རྟག་ཏུ་སྲི་ཞུ་དང་སྲུང་བར་བྱེད་པས། ནག་པོའི་ལག་རྩལ་གླང་དར་མ་འུ་དུམ་བཙན་གྱིས་ཀྱང་བང་སོ་གཞན་རྣམས་ཉམས་དམས་པར་བྱས་པའི་ཚེ། འདི་ལ་དམའ་དབབ་པར་མི་ནུས་པ་ནི། ཁྱད་གཞི་ཚད་མར་གྱུར་པའོ་གསུངས་པ་ལྟར་ན། སྲོང་བཙན་བང་སོ་ད་དུང་ཉམས་མེད་པར་མངོན། བང་སོ་འདི་དག་ལ་ཉམས་ཆག་ཆེན་པོ་འོང་ལ། གནའ་དེང་གི་རྐུན་མ་མང་བོ་མིག་ཟུང་ནམ་ཡང་འདི་ལ་འཁོར་གྱིན་ཡོད། འོན་ཀྱང་། ས་ཆེན་དབང་དུ་བསྒྱུར་བའི་བཙན་པོ་དག་གནས་འདིར་གཟིམ་པའི་གནས་འདིར། ཁོ་ཚོའི་བུ་རབས་ཚ་རྒྱུད་ཀྱིས་ཅི་ཞིག་བྱེད་ཀྱིན་ཡོད་དམ། ཕ་བཟང་བོའི་རུས་པ་དུང་གིས་བརྒྱན་པ་ཕར་ཞོག་མགོའི་སྐྲ་ལོ་སྤྱི་ཟུར་རླུང་ལ་བསྐུར་བཞིན། ལྷོད་པར་གཟིམ་དུ་འཇུག་གིན་མི་འདུག།